བཀྲ་ཤིས་དེ་རིང་བཀྲ་ཤིས་ཉིན་མོ་བཀྲ་ཤིས་ཡ་ལ་བཀྲ་ཤིས་ཡ་ལ་གནམ་ལ་སྐར་མ་བཟང་བས་བཀྲ་ཤིས་ཡ་ལ་བཀྲ་ཤིས་ཡ་ལ་ས་ལ་དུས་ཚོད་བཟང་བས་བཀྲ་ཤིས་ཡ་ལ་བཀྲ་ཤིས། བཀྲ་ཤིས། བཀྲ་ཤིས་ང་ཚོ་འདི་ལ་འཛོམས་འཛོམས་བཀྲ་ཤིས་ཡ་ལ་བཀྲ་ཤིས་ཡ་ལ་གཏན་དུ་འཛོམས་རྒྱུ་བྱུང་ན་བཀྲ་ཤིས་ཡ་ལ་བཀྲ་ཤིས་ཡ་ལ་ཉུང་ཤས་གོད་ཆག་མ་གཏོང་བཀྲ་ཤིས་ཡ་ལ་བཀྲ་ཤིས། བཀྲ་ཤིས་བདེ་ལེགས་ལྷན་རྒྱས་ཚང་མ་ལོ། ཨ་ནི་ངས་ད་རེས་པཱ་ལགས་ཞེས་པའི་གཏམ་བརྗོད་འདི་གི་འཛམ་བུ་གླིང་ལ་ཡང་ཕྱི་ཟླ་10པའི་ཚེས་པ་1ནས་འགྲེམས་སྤེལ་ཞུ་གི་ཡོད་རེད། འདིའི་ཐོག་ལ་ཡང་མཛད་རིམ་ག་འདྲ་ཡོད་མེད་ལྷག་པ་ལགས་ལ་ཡང་ངོ་སྤྲོད་ཞིག་གནང་རོགས་གནང་ཞུ་ཡ་ཡིན། ད་དེ་འདུག་སེ་རེད། ཕྱི་ཟླ་10པའི་ཚེས་པ་1ལ་ཡ་ད་ལྟ་ང་རང་ཚོའི་གི་རྡ་རམ་ས་ལར་བཞུགས་པའི་ད་གཞུང་གི་མཛད་གཙོ་རྣམ་པ་རེད། གཞུང་འབྲེལ་མ་ཡིན་པའི་མཛད་གཙོ་རྣམ་པ་འདི་གའི་ཚང་མ་ལ་ཡ་སྐུ་མགྲོན་གྱི་རྣམ་པའི་ཐོག་ནས་གཟིགས་འབུལ་ཞུ་ཡ་བྱས། དེ་ནས་ཚེས་པ་2། ཕྱི་ཟླ་10པའི་ཚེས་པ་2ལ་ཡ་ཨ་ནི་མི་མང་ལ་ཡ་གཟིགས་འབུལ་ཞུ་ཡ་བྱས། དེ་ནས་གསུམ་ལ་ཡ་ཨ་ནི་འཛིན་གྲྭ་10པ་ཡན་གྱི་སློབ་ཕྲུག་དང་དགེ་ལས་རྣམས་ལ་རྡ་སྟེང་བོད་ཁྱིམ་གྱི་སློབ་གྲྭ་འདི་གའི་ལ་ཡ་གཟིགས་འབུལ་ཞུ་ཡ་བྱས། དེ་ནས་ང་ཚོ་སྦི་རི་གཞིས་ཆགས་ལ་དང་ཨ་ནི་སུ་ཇཱ་སློབ་གྲྭ་བྱས། དེ་ནས་ཅོན་ཏ་ར་གཞིས་ཆགས་དང་སློབ་གྲྭ་བྱས། དེ་ནས་ང་ཚོ་མར་ལྡི་ལི་ལ་ཕྱིན། ལྡི་ལི་ལ་ཡ་རྒྱ་གར་ཤྲི་རམ་ཨ་ནི་འཁྲབ་སྟོན་ཁང་བྱས། དེ་མ་ཡིན་པའི་ཨ་ནི་ལྡེ་ར་ལྡུན་ལ་ཕྱིན། བདེ་སྐྱིད་གླིང་གཞིས་ཆགས་ལ་ཡ་གཅིག་འཁྲབ་སྟོན་ཞུས། དེ་ནས་མ་སུ་རི་ལ་ཡ་འཁྲབ་སྟོན་ཞུས། སློབ་གྲྭ་ལ་ཡ་བོད་ཁྱིམ་སློབ་གྲྭ། དེ་ནས་ང་ཚོ་ཕལ་ཆེར་ཕྱི་ཟླ་10པའི་ཚེས་པ་14བར་དུ་ང་ཚོ་བྱང་ཕྱོགས་ཀྱི་སྐོར་སྐྱོད་འདུག་ཚར་གྱི་ཡོད་རེད། ད་དེ་གཟིགས་མོ་དེ་གའི་ཆ་ཚང་རིན་མེད་རང་གི་ཐོག་ནས་ད་ཅིག་མི་མང་ལ་ཡ་གཟིགས་འབུལ་ཞུ་ཡ་ང་ཚོ་འཆར་གཞི་འདུག་བཏིང་གི་ཡོད་ཟེར་ཞུ་ཡ་ཡིན། ལགས་སོ། ད་རྣམ་པ་ཚོ་མཁྱེན་ཡོད་རེད། ཨ་ནི་འདི་འཁྲབ་སྟོན་མང་པོ་ཅིག་ཡོད་པ་དེ་ནས་ད་རེས་འཛམ་བུ་གླིང་གི་ད་གཏམ་བརྗོད་འདི་ཐོག་མར་གཟིགས་འབུལ་འདི་བོད་ཀྱི་ཟློས་གར་ཚོགས་པའི་ནང་ལ་ཡ་རེས་གཟའ་སྤེན་པ་སྤྱི་ཟླ་10པའི་ཚེས་པ་1ཉིན་མོ་ལ་ཡ་སྐུ་མགྲོན་ལ་བྱས། སྤྱི་ཟླ་10པའི་ཚེས་པ་2ལ་ཡ་མི་མང་ལ་རེད། རིན་མེད་རེད། རྣམ་པ་ཚོ་ཆུ་ཚོད་5དང་ཕྱེད་ཀ་མ་འགྱངས་བར་ཕེབས་དགོས་ཀྱི་འདུག་རྣམ་པ་ཚོ་གཟིགས་མོ་ལ་ཡ་རྒྱབ་སྐྱོར་གནང་ག་ཕེབས་རོགས་གནང་ཞུ་ཡ་ཡིན་རོ། ད་ག་རང་རེད། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་ཆེ།